འཛིན་རིམ་གཉིས་པའི་སློབ་ཕྲུག་དང་ཕ་མ་ཚང་མ་ལ་ཞོགས་པ་བདེ་ལེགས། ད་རིང་ང་ཚོ་སྦྱང་ཡ་དེ་ཡིག་གཟུགས་ཡིན། རྣམ་པ་ཚོས་ཡིག་གཟུགས་འབྲི་སྟངས་ཀྱི་གོ་རིམ་དེ་ལ་ཆ་ཚང་ཅིག་ཡག་པོ་གཟིགས་རོགས་གནང་ལབ་ཞུ་ཡ་ཡིན། འདིའི་རྗེས་ལ་ང་ལ་ཁྱེད་རང་ཚོ་བྲིས་ནས་ང་ལ་པར་བརྒྱབ་ནས་བསྐུར་རོགས་གནང་། ཁྱེད་རང་ཚོ་ག་འདྲ་བྲིས་ར། ངེད་ཀྱི་འབྲི་སྟངས་དེ་ལ་ཡག་པོ་གཟིགས་རོགས་གནང་། དང་པོ་ཉིད་ལ་ཡིག་གཟུགས་སྦྱང་དུས་སྐབས་ལ་ག་རེ་སྦྱང་དགོས་ལབ་ན། ད་ལྟ་མ། ཤད་འཐེན་སྟངས་དེ་ཡག་པོ་སྦྱང་དགོས་རེད། ཤད་འཐེན་སྟངས། ཁ་ཐུག་འཐེན་སྟངས་དེ་ཡག་པོ་སྦྱང་དགོས་རེད། ཁ་ཐུག་འཐེན་སྟངས་དེ་ག་ཚོད་མང་པོ་མར་བྲིས་པ་ཡིན་པ་ཡིན་ན། འདི་པ་འདི་ལས་ཡག་རུ་འགྲོ་གི་རེད། འདི་གང་མང་མང་བྲིས་རེད། འདི་ནང་བཞིན་གྱི་སོ་སོ་འདི་མར་བྲིས་བྲིས་འགྲོ་ར། ཤད་འཐེན་སྟངས་སྦྱངས་ཚར་བའི་རྗེས་ལ། ག་རེ་སྦྱང་ཡ་རེད་ཞུ་བ་ཡིན་པ་ཡིན་ན། ད་ལྟ་ཡིག་མགོ་འདི་ཡག་པོ་སྦྱང་ཡ་རེད། ཡིག་མགོ། དུས་ཡིག་མགོ་བྲིས་གནང་ཡ་རེད། ཡིག་མགོ་འདི་གང་མང་མང་བྲིས་གནང་ཡ་རེད། ར། དུས་མ་ཡིག་མགོ་འདི་བྲིས་གནང་ཡ་རེད། བྲིས་སྟངས་འདི་སྦྱང་ཡ་རེད། འདི་རྗེས་ལ་ད་ལྟ། ཡིག་མགོ་འདི་སྦྱངས་ཚར་བའི་རྗེས་ཨ་ནི་ད་ལྟ་ཤད་འདི་བྲིས་སྟངས་འདི་སྦྱངས་ཚར་བའི་རྗེས་ལ་ཨ་ནི་ད་ལྟ་ང་ཚོ་ཀ་བྲིས་སྟངས་འདི་ལབ་ཀྱིན་ད། ཡིག་མགོ་བྲིས་སྟངས་སྦྱངས་ཚར། ད་ལྟ་ཀ་བྲིས་སྟངས་འདི་ངོ་སྤྲོད་ཞུ་བ་ཡིན་ན་དང་པོ་ཉིད་ལ་ཡིག་མགོ་དུས་འཐེན། ར་ཡིག་མགོ་འཐེན་ཚར་བའི་རྗེས་ལ་དུས། དང་པོ། གཉིས་པ། གསུམ་པ། མཐེབ་རིལ་རྒྱབ། དུས་མར་འཐེན། མཐེབ་རིལ་རྒྱབ། ར། ད་ནང་བཞིན་གྱི་ཡང་བསྐྱར་སྐོར་ནས་བྲིས་པ་ཡིན་ན་དང་པོ། གཉིས་པ། གསུམ་པ། བཞི་བ། ལྔ་བ། དུས་བྲིས། ར་ཀ། ཀ་བྲིས་དུས་ལ། དང་པོ་དུས་བྲིས། གཉིས་པ་དུས། གསུམ་པ་དུས། དང་པོ། གཉིས་པ། གསུམ་པ། བཞི་པ། ད་འདི་རྗེས་ལ། དང་པོ། གཉིས་པ། གསུམ་པ། འདི་རྗེས་ལ་བཞི་བ། དུས་མར་བྲིས་གནང་རེད། དང་པོ། གཉིས་པ། གསུམ་པ། བཞི་པ། ལྔ་པ། དུས་བྲིས་གནང་ན་འགྲིག་རེད། བྲིས་སྟངས་ག་འདྲ་བྲིས་དགོས་ལབ་ན། ཡིག་མགོ་སྟོན། དེ་ནས་དུས་གཉིས་པ། པོ་གཉིས་པ། གསུམ་པ། དང་པོ། གཉིས་པ། གསུམ་པ། དེ་ནང་བཞིན་གྱི་གཅིག་པ་རེད་ཀྱང་། དང་པོ། གཉིས་པ། གསུམ་པ། འདིས་ཁ་བྲིས་སྟངས་རེད། ག་བྲིས་དུས་སྐབས་ལ་ག་འདྲ་བྲིས་དགོས་ལབ་ན། དུས་ཡིག་མགོ་དེ་སྟོན་གྱི་ར། ཡིག་མགོ་དེ་སྟོན་ཚར་རྗེས་ལ་དུས་ཡིག་མགོ་དེ་སྟོན། དུས་ཡིག་མགོ་སྟོན། དུས་མར་བྲིས། དུས་བྲིས་བར་དུ། དུས་ཡིག་མགོ་སྟོན། དུས་བྲིས། བར་དུ་བྲིས། འདི་ཡིག་མགོ་སྟོན་རྒྱུ་ནི་མར་འཐེན་ར། དུས་ལ་མཚམས་བཞག་འདི་ག་རེད། འདི་མར་ཚེག་སྟོང་བྲིས། ཡང་བསྐྱར་བྲིས་པ་ཡིན་ན། དུས་ཡིག་མགོ་སྟོན། དུས་སྟོན་གཉིས་པ། བར་དུ་བྲིས། དུས་མར། གསུམ་པ་དུས་ཁ་ཐུག་མར་འཐེན། འདི་མར་མཐེབ་རིལ་རྒྱབ། འདི་ག། འོ་དུས་གང་མང་མང་བྲིས་ནས་མར་སྦྱང་ཡ་རེད། རྣམ་པ་ཚོ་ང་བྲིས་སྟངས་ག་འདྲ་བྲིས་དགོས་ལབ་ན། དང་པོ་དུས་འཐེན། གཉིས་པ་དུས་མཐེབ་རིལ་རྒྱབ། གསུམ་པ་ཡར་འཐེན། བཞི་པ་དེ་མར་འཐེན། དུས་མཐེབ་རིལ་རྒྱབ། བྲིས་ན་ཡ་རེད། དང་པོ་དུས་མར་འཐེན། མཐེབ་རིལ་རྒྱབ། ཡར་འཐེན། དུས་མར་བྲིས་ན་ཡ་རེད། དུས་གང་མང་མང་བྲིས་རོགས་གནང་། ང་བྲིས་སྟངས།